ལ་སེམས་པ་སྐྱོ་ང་རྗེས་ལེའུ་ལོ། སེམས་པ་སྐྱོ་མ་ད། ཨོ་ཁྱི་དེ་ཆོག་ཅིག་གོ། ཆོག་ཅིག་གོ། དེ་གོ་པྲོ། ཨོ་ཁྱི་ཟི། ད་རྒྱུན་རིང་པོ་རྗེས་ལ་ཨེན་ཊི་ན་ཟེར་རེད་ད། གཞན་པ་དེ་ལ་ཨེན་ཊི་ན་འགྲིག་མི་འདུག་ཨ་ག་དུས་ནས། ཨ་ལགས་ཀྱི་སྦྱིན་བདག་འདི་ཡི་གུ་ད་ར། ནང་ལ་སྤུན་ཀྱག་གཉིས་ཡོད་མཁན་དེ་ཚོ་ཐག་རིང་པོ་འགྲོ་ན་སྤུན་ཀྱག་ཕར་ཚུར་ཕོན་བཏང་རེས་འགྲོ་ཚེ་འགྲམ་ལ་ཡོད་ན་འཁྲུག་པ་རུ་རྒྱབ་དེ་ཨེ་འདྲ་རྒྱག་གི་ཡོད་ན་ཁོ་བྱས་ན་ཀ་མེན་ནང་བྲིས་རོགས་བྱ་ལོ། བུ་མོ་ལགས། ཁྱེད་རང་ནི་ང་ཁ་ཡིན། ང་མི་འདི་ངའི་ཁྱི། བའི་ཀ་ལ་ཁྲི་ཆོག་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་ཨ་མ་བསྟན་བཟང་བདེ་པོ་བདེ་རྐྱང་ཡིན་རེད་བ། ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡོད་ཤག་རེད། དེ་རིང་རེས་གཟའ་ཕུར་བུ། ཨ་ནི་ཨ་མ་བསྟན་བཟང་གི་ཨའུ་ཊིང་ཡིན་རེད་བ། ཨ་ནི་ཕྱི་ལོགས་འདུག་སེ་བྱས་ནས་ད་ང་ཚོ་ཁྱིམ་ཚང་མ་ཚང་མ་ལ་ནི་ཉི་མ་གཅིག་གུང་སེང་བྱོས་རེད། ཕྱི་ལོགས་འགྲོ་ཡ་ལ་ར་ཉོ་ཆ་རྒྱག་ཡ་གི། ཨ་ནི་དེ་རིང་ཉིན་མོ་དེ་ཨའུ་ཊིང་ཡིན། ཨ་ནི་ང་དེ་རིང་གི་ཨའུ་ཊིང་དེ་དམིགས་བསལ་ལས་ཀ་ག་རེ་ཡོད་ལབ་ན་ར། ཁྱེད་ཚང་མ་འདུག་སེ་བྱས་ནས་ཞུ་དགོས་ར། ཨ་ནི་དང་པོ་དེ་ལ་ང་ག་རེ་ནོར་གཡག་དགོས་བ། ཨུ་མ་ངའི་ལྡི་ལི་ལ་ཚོང་ཁང་ནོར་གཡག་གསར་པ་ཅིག་ངེད་ཀྱིས་པྲོ་མོ་ཤན་བྱས་སོང་། འོ་དེ་གིས་ཨ་ནི་ང་ལ་འདུག་སེ་བྱས་ནས་ཊི་ཤར་གནང་སོང་ར། དེ་ཊི་ཤར་ངའི་བུ་གིས་བཟོས་རྒྱུ། ཨ་ནི་Zero Limit16། ཨ་ནི་ཁྱེད་རང་ཚོ་ལ་དགོས་ཡོད་ན་ཨ་ནི་ཁོ་ཅིག་ང་ལ་འབྲེལ་བ་བྱེད་རོགས་གྱིས། ད་ང་ཚོ་པིས་མང་པོ་ལྷག་མེད་ར། པིས་11་12ཅིག་འདུག་སེ་ལྷག་ཡོད། ཨ་ནི་ཁྱེད་རང་ཚོ་ང་ལ་འབྲེལ་བ་གནང་རོགས་གནང་ཟེར་ལབ་ནས་ལབ་ཡོད་ར། ཡང་མིན་ན་Zero Limit16ཁོ་རང་གི་ཨིན་སི་ཊ་ལ་ནི་འབྲེལ་བ་བྱེད་ནས་འགྲིག་གི་རེད། ཨ་ནི་ཀ་ལར་སའིཛ་མང་ཆེ་འགྲོ་གི་ཡོད་ར། ཨ་ནི་འདུག་སེ་བྱས་ནས་ཡིན་ར། དང་པོ་འདུག་སེ་བྱས་ནས་ད་མོ་ལ་ང་ལ་འདུག་སེ་བྱས་ནས་ཨོ་ཌར་སླེབས་སོང་ར། ཨོ་ཌར་སླེབས་པ་ནང་བཞིན་ད་ངེད་ཀྱིས་བསམ་སོང་ལྡི་ལི་ལ་མར་འགྲོ་མཁན་ཡོད་ན་ངས་འདི་ལག་པ་བསྐུར་དགོས་བསམ་སོང་། ཨ་ནི་ལྡི་ལི་ལ་འདུག་སེ་བྱས་ནས་འགྲོ་མཁན་བྱུང་མ་སོང་ར། ང་ཚོ་འདི་ནས་མར་ཨ་ནི་ངེད་ཀྱིས་མོ་རང་ལ་ཨ་ནི་འབྲེལ་བ་བྱས་ནས་ཁ་བྱང་བསྐུར་རོགས་གྱིས་ལབ་ར། ཁ་བྱང་བསྐུར་སོང་། ཨ་ནི་ཁ་བྱང་བསྐུར་བ་ནང་བཞིན་ཨ་ནི་ང་དེ་རིང་པོ་སི་ལ་འགྲོ། ཨ་ནི་པོ་སི་བྱས་ཡིན། དང་པོ་དེ་ལས་ཀ་དེ་ང་དེ་བྱས་ར། ཨ་ནི་གཉིས་པ་དེ་ག་རེ་བྱས་ཡིན་ལབ་ན། ངའི་བུ་མོ་མཆོག་སྦྱིན་ཁྱེད་རང་ཚོ་གིས་འདི་ངས་མཐོང་ཚར་རེད་ད། བརྙན་ཐུང་རུཊ་ཀེ་ནལ་བྱེད་དུས་དང་པོ་དེ་འགྲོ་ཚར་ཡིན། གཉིས་པ་དེ་འགྲོ་ཚར་ཡིན་ར། ད་དེ་རིང་གསུམ་པ་དེ་ཡིན་ར། གསུམ་པ་དེ་ད་མོ་ཅིག་སྤྲིན་པའི་རྒྱང་ཤོག་གི་དུས་ད་ཕི་ལིང་བྱས་ད་དངོས་གནས་ཀྱི་ཡོད་པ་ཀ་བཟོས་རེད། ད་རྒྱ་གར་སྐད་དུ་མ་གསུངས་ན་ར། ཨ་ནི་འདི་རྗེས་ལ་ཟླ་བ་ཁ་ཤས་རྗེས་ལ་ཨ་ནི་ང་ཚོ་ཀེབ་ཡོད་ཡིན་ར། ཨ་ནི་དེ་རིང་དེ་ནི་ཉི་མ་གསུམ་པ་དེ་ཆགས་ཀྱི་ཡོད་ལབ་ཡོད་ར། ཉི་མ་གསུམ་པ་ལ་འོ་ཐེངས་མ་གསུམ་པ་དེ་རུཊ་ཀེ་ནལ་ལ་ཐེངས་མ་མང་པོ་འགྲོ་འདུག་ཡ། ད་ཡང་མོ་ཟུག་རྒྱག་དང་པོ་ལས་དང་མ་ད་དེ་སྤྲིན་པའི་པི་དུ་ཟུག་རྒྱག་གི་རེད་པས། ཁ་ཅིག་ཁོ་ཚོ་ཁབ་མང་པོ་བཙུགས་འདུག་ཡ། ང་ཡང་སྔོན་མ་རུཊ་ཀེ་ནལ་གྱི་ཕྱིན་ཡོད་དང་ཨ་མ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 ིག་ཆུ་རྩ་ལྡིང་འདྲ་བ་ལ་བཙུགས་ན་ད་ཟུག་ཚང་མ་གཅིག་བྱེད་འདུག་ཁབ་འགྲོ་རེ་རེ་ཁྱི་ལས་བ་དང་མིག་ཚ་སིང་སིང་བྱས་དེ་རུ་འདུག་ད་འོ་དེ་འདྲ་བྱས་ན་ནི་ཕ་གི་ལ་གཅིག་འགྲོ་ཡ་ཡོད་ར། བིར་ལ་རེད་འདི་སྨན་ཁང་འདི། ཨ་ནི་འདི་རྗེས་ལ་ད་ངའི་བུ་ཨ་ནི་པད་མ་ཉི་འབུམ་ཁོ་རང་ད་བེ་ལ་ཀུ་པེ་ལ་མར་འདུག་སེ་འགྲོ་རིང་གོ་ར། ཁོ་ཚོ་སྤྱི་ཟླ་5པའི་ཏ་རིག་1ལ་འདི་ནི་མར་ཨ་ནི་ཐོན་འགྲོ་ཡ་རེད། ཨ་ནི་ད་རིང་ཨ་ནི་ཁོ་རང་ལ་སྒྲིག་ཆས་བཙེམ་ཡ་ཡིན་ར། ཨ་ནི་སྒྲིག་ཆས་གོས་ཐུང་གཉིས་བཙེམ་འོག་འཇུག་བཙེམ་བྱས་ཡིན། ད་དེ་རིང་ཨ་ནི་གཟའ་ཕུར་བུ་འདི་ཕལ་ཆེར་ཁོ་ང་ཡིན་འདུག་མཐའ་མ་དེ་ཡིན་གྱི་རེད། དེ་རྗེས་ལ་ཁོ་ཨ་ནི་ཁོ་རང་རྡ་རམ་ས་ལ་འདུག་སེ་བྱས་ནས་འགྲོ་ཡ་ཡིན་ལབ་སོང་ར། ཨ་ནི་ད་འདུག་འོ་དེ་བྱས་ཙང་ད་ངའི་བུ་མོ་ང་མཉམ་དུ་ཡོད་རེད། དེ་རིང་ངའི་བུ་ངའི་མཉམ་དུ་ཡོད་རེད། ང་ཚོ་འདུག་སེ་བྱས་ནས་ནི་ཁ་ལག་ཅིག་ཟ་ཡིན། ད་གུཌ་བའི་ཁ་ལག་ལབ་ར། གུཌ་བའི་ལབ་རེད། ད་ཁ་ལག་གུཌ་བའི་ཐུག་མི་སྲིད་པ་རེད། འདི་རྗེས་ལ་མ་རེད། ད་དེ་རིང་གཟའ་ཕུར་བུ་འདི་ད་དེ་རིང་མཐའ་མ་འགྲོ་ཆགས་ཀྱི་ཡོད་ཁོ་མཉམ་དུ་ར། ཨ་ནི་འོ་དེ་ག་ཨ་ནི་ང་ཚོ་དེ་རིང་ག་རེ་བྱེད་དགོས་འདུག་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཟ་ཁང་ག་པར་ཁ་ལག་ཟ་འགྲོ་འདུག་དེ་རིང་དམིགས་བསལ་ང་རང་འདུག་སེ་ལྟ་དུས་ར་བོད་པ་ཁ་ལག་འགྲོ་དེ་འདྲའི་ཟ་ཡ་བྲོ་མི་འདུག་ར། དེ་རིང་ང་ཅིག་བག་ལེབ་དང་ཅིག་ཡ་རྒྱ་གར་གྱི་ཁ་ལག་ཊའིབ་འདྲ་བོ་ཅིག་ཟ་ཡ་བྲོ་འདུག་ཨ་ནི་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། དང་པོ་ང་འདི་པོ་སི་བྱེད་ག་འགྲོ་ཡོད་ལོ། ཨ་ནི་བེང་ལ་འགྲོ་ཡོད། ཨ་ནི་པེ་ནེ་ལ་སྒོར་མོ་སྒོར་མོ་བཏོན་དགོས་ར། སྒོར་མོ་སྒོར་མོ་མ་བཏོན་ན་ཨ་ནི་སྒོར་མོ་ལ་དེ་འདིར་ད་ལོ་མི་ཆུ་ཁ་སྐྱེ་རུ་ངོ་མ་ངའི་ཁྱིམ་ཚང་དེ་ལ་ཕུ་ཡོད་དུས་ཙམ་པ་ཁོ་ཚོ་ཕ་མ་ལ་ཕོན་དང་ཨ་མ་ཨ་མ་ལོ་ཞིག་ལབ་ད་ཨ་མ་ལོ་འདི། ཨ་མ་ལགས་ཡོད་ཟེར། ཨ་མ་སྒོར་མོ་བསྐུར་ལ་ཡེ་སྒོར་མོ་བསྐུར་ལ་ཡེ་སྒོར་མོ་ལ་ཡེ་ད་པེ་ཤ། འོ་འདི་གི་ད། ཨ་ནི་ཨེ་ཊི་ཨེམ་ནས་པེ་ཤ་དེ་གཅིག་བཏོན། ཨ་ནི་འདུག་སེ་བྱས་ནས་ཡར་འགྲོ་ཡ་ཡིན། ད་ངས་ཚང་མ་ཆུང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 ་ཚང་མ་ང་ནི་ལོ་ཐོ་ཐོ་གོ་མ་རེད་ར། ཡ་ང་ཚོ་དྲན་པ་ཡི་བརྗེད་འགྲོ་འདུག་པ་ར་པ་ར། ཨ་ནི་མེན་ག་རེ་ག་རེ་སྟོན་དགོས་དེ་ངས་སྟོན་སྟོན་བྱེད་ལ། ཡ་ཡ་ཨ་ནི་ཚང་མ་ཨ་མ་བསྟན་བཟང་གི་བརྙན་ཐུང་འདི་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལ། ཨ་ནི་ལའིཀ་ཤེར་ཀོ་མེན་ཡོད་ན་ཀོ་མེན་གནང་རོགས་གནང་། ཀོ་མེན་མེད་ན་ཁྱད་མ་རེད། ཐམ་ནེལ་ཅིག་སྤྲད་ཐམ་ཅིག་སྤྲད་རོགས་བྱེད། ཡ་ཡ་ནི་སྟོན་སྟོན་བྱེད་ཆོག་ཨ། པར་སལ་རྒྱག་ལ་ཡོད། ད་ནང་ལ་འདི་འདྲའི་པེ་ཀིང་འགྲོ་ད་ཁྱེད་བྱས་ར་མ་སྟབས་ཁོ་རང་ཚོ་པེ་ཤ་སྤྲད་ར་ཁོ་རང་ཚོ་ཚང་མ་ཕྱིན་འགྲོ་རེད། དང་པོ་པར་སལ་དེ་བཏང་། ནོར་གཡག་ལ་ནོར་གཡག་ལ་ཐུགས་རྗེ་གནང་། Thank you so much. ཡ་ད་པར་སལ་རྒྱག་གི་འདུག་ད་དེ། ཨོ། ད་ལྟ་དེ་ལས་ད་དེ་ཕྱིན་དུས་ནོར་གཡག་ག་ཅིག་ཊི་ཤར་དེ་པེ་ཀིང་བྱེད་དུས། ཁྱོད་ད་ལྟ་ལེན་ག་ཡོང་གི་རེད་ཀྱི་རྗེས་ལ་ཕ་གི་ཆོག་མཆན་སོ་སོ་སོ་དེ་ལས་ལེན། ཨོ་དེ་དེ་བྱོས་ཡ་ཕ་གིར་མང་པོ་སྒུག་ཐུག་ད། མོ་ཚ་དྲོ་ཡིན་ན་ངས་ལེན་ག་ལོ། ཨོ། ཅི་འདོད་ད་ཨེ་ཌི་རེ་སི། 3713། ཕོན་བཏང་། ཁ་པར་བཏང་ན་ཡ་ཁ་པར་ཨང་གྲངས་ཚང་མ་སྤྲད་ཤོག་ད་ལ། དེ་རིང་ཨ་མ་བསྟན་བཟང་བྲེ་གིན་སོག་ཤར་འདུག་ལེ། District, Mandi, Himachal Pradesh. HP, India. Pin number ག་རེ་ཡིན་ན། भाई, हमारा पिन नंबर क्या है भैया? ད་དེ་parcel is ready. ད་ཁྱེད་རང་ཚོ་ཡི་དེ་དེ་ག་ནང་བཞིན་ཡ་ཊི་ཤར་དེ་འདྲའི་མངགས་ཉོ་ཡོད་ན་མགྱོགས་སུ་མགྱོགས་སུ་ལབ་མ་ཤེས་དེ་ཨ་མ་བསྟན་བཟང་ཡ། ཊི་ཤར་ཀུར་ཀེ་དང་པིས་ཁ་ཤས་ཤིག་ལྷག་ཡོད། གང་མགྱོགས་མགྱོགས་ཨ་མ་བསྟན་བཟང་འབྲེལ་བ་བྱེད་རོགས་གྱིས། ཨིན་སི་ཊ་ལ་འབྲེལ་བ་བྱེད་འདིར་ཨ་མ་བསྟན་བཟང་22ལ་ལོ། ཡ་ཡ་ཨ་ནི་ཕ་གི་ནང་ལ་ག་ལ་འོ་རེད། ཡུ་ཊུབ་ནང་ལ་ཀོ་མེན་ཊི་བྲིས་ནས་འགྲིག་གི་རེད། གལ་སྲིད་དགོས་ཡོད་ན་ར། ཡ་ཡ། ད་དེ་ཤི་པིང་ཅར་ཇི་ཚང་མ་ང་རང་ཚོ་ག་ཅིག་རེད། དེ་ད་འགྲུལ་ད་དེ་ཌིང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 ་ལ་འགྲུལ་མོ་ཊ་ད་ག་བ་ག་ས་གནམ་གྲུ་ད། དེ་ད་པོ་སི་ཊི་ཨོ་ཕིས། མེ་ད་ད་ང་ཚོ་ཅོན་ཏ་ར་གི་པོ་སི་ཊི་ཨོ་ཕིས་དེ་འདི་རེད། ད་ང་ཚོ་དེར་འགྲོ་ཡ་རེད། ཅོན་ཏ་ར་ནང་ང་ཚོ་སློབ་གྲྭ་མི་ཡོད་པ། ཨ་ལེ། མི་མང་པོ་ཞིག་འདུག་ཡ་ད་ང་ཚོ་དེ་ཆོག་མཆན་གྱི་སྨན་ཁང་ལ་སླེབས་སོང་། ད་མོ་ཡ་སྐྱག་སྟེ་དེ་ནི་ད་མོ་མིག་ལྟ་ཡོད་དེ་ཁབ་ལ་ལྟ་དེ་ཞིག་དེ་ནི་ཤོ་ད་ཤོ་ལ་ཡིན་ན་ཅེག་ཅིག་རེད། ད་ཁ་ཅིག་མོ་སྤྲིན་པས་དེ་དེ་བྱེད་ཀྱི་རེད། དེ་ཤོ་ད་ཤོ་ད་ལ་དེ་དེ་དེ་ལ། One hour later. ཡ་ད་མོ་ནང་ལོགས་དེ་ད་རྒྱ་ནག་གཅིག་པུར་ད་ང་ལངས་དེ་ར་རྐང་པ་གྲངས་ཨ་མ་ཕྱི་ལོགས་ཀྱི་སྟེ་འོ་ལེ་མ་ཡ་ཡ་ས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 ། ས་ས། ན་མ་ས་དེ་ན། ཝ། སུ་དང་ལ་ཞེ་ས་དང་བུ་སྙིང་རྗེ་མོ་འདི། ཆུ་མ་གཡུག་པ་ཟུར་དེ་ལུས། ད་ང་ཚོ་ར་རྒྱ་གར་ལ་ཞིག་ཟ་ག་འགྲོ་ཡི་ར། Appa's Hotel Restaurant and Bar ལ་ད་ང་ཚོ་འགྲོ་ཡི་འདི་དེ་ལ། ག་ལ་ཞིག་ཟ་ག་འགྲོ་ཡི་ད་དེ་དེ་རིང་ལོ་ག་རོ་ཅིག་ཟ་ག་འགྲོ་ཡི། ཨ་ནི། One, two, three. ས་སྐྱ་བླ་མ་སྐུལ། བོད་པའི་རྡོག་རྡོག་འདུག་ད། ཡ་ད་དེ་སླེབས་སོང་། ད་དེ་རེད་ཤག་ག་འདུག་ད། ད་རྫིག་ཏོག་ཞུ་འདུག་ད་རང་། ད་ཆོག་མཆན་ད་ཨ་ནི་ཁ་ལག་ཟ་ཡ་ཡོད་མ་རེད། ཟ་ཡ་ཡོད་ལ་ཟ་འདི་ཟ་ཡ་མ་རེད། ཟ་ཡ་ཡོད་ལ་ཤུགས་ཆེན་པོ་དེ་འདྲ་སུ་མ་རྒྱག་ལ་ཟ་ཡ་ད་ད། ང་ཚོ་ད་ཟ་ཁང་དེ་འདུག་ས་ནས་ད་བིལ་ཞུ་བབ་ཏོག་འདུག་ད་ཟ་ཁང་རྫིག་ཏོག་དེ་འཇམ་ཏིང་ངེར་བྱས། ཡ། ཐག་ཉེ་བོ་འདུག་ཡ། ཡ་འགྲོ། ཡང་སེ། འདི་ནས་ལ། ལང་ཀ། ཨ་ལས་ཧོ་ཊེལ་ཡིན་ཟེར། ཡ་ད་ལྟ་འགྲོ་ར། ཡ་འགྲོ། འདི་ན་བླུགས་བཞག་ར། ཡ་འོ་ཧེལ་མེཊ་ཅིག་བླུགས་ས་ཕ་ཡོད། चलो चलो चलो। རུམ་རུམ་ཡ་ས་འདུག་ཨ་ཕ་ནི་ཤོད་ལ་སོང་ནི་ཡོད། नमस्ते। खाना है? अच्छा। ला देंगे आपको, खा लेंगे। नहीं, मेरे को तो ऐसा सुनसान जैसा लगा है, पता नहीं खाना है कि नहीं है। आपने पूछा खाना है, मैंने कहा आपने खिला देंगे तो हम खा लेंगे। ठीक है। ཆང་ས་དང་འདི་ཚང་མ་ཁོ་ཚོ་འདི་བྱེད་ནས་ཟེར། ཁ་ལག་འདི་འདི་ཟེར། བུ་ཧྥེ་ཊའིབ་འདུག་ཡ་འདུག་བྱས་ནས་ར་ད་ཟ་ཁང་ནང་སླེབས་ཚར་ཡིན། ཨ་ནི་ད་ཁ་ལག་ཅིག་ཨོ་ཌར་སྤྲད། ཁ་ལག་ག་རེ་ཨོ་ཌར་སྤྲད་ཡིན་ལབ་ན་བ་ཊར་ནཱན། ད་ང་ཚོ་རྒྱ་གར་ཁ་ལག་རང་ཟ་ཡ་ཡིན་པ་དེ་རིང་། བ་ཊར་ནཱན། ཨ་ནི་མ་ཊན་ཀ་རི་ཧཱཕ། ཨ་ནི་མ་ཊན་ཀ་རི་རེ་ཁ་རེ་གཅིག་མངགས་སོང་ཉེ་བུམ་གྱི་ཧང་མ་སོང་། ཨ་ནི་བ་ཊར་ནཱན་མཆོག་སྦྱིན་གྱི་ཕེ་ཝ་རིཊ། ཨ་ནི་ཏན་དུ་རི་རོ་ཊི་དང་ཚང་མ་ཡོད་ལ། སྤྱིར་བཏང་ད་ནམ་རྒྱུན་ཉིན་གུང་འདི་འདྲ་ད་ཡོད་མ་རེད་ལ་ཟེར། ད་རིང་ཁོ་ཚོ་ཕང་ཤན་འགྲོ་ཞིག་འགྲོ་འདོད་འདུག་ཨ་འདུག་ལ། འོ་འདི་གི་ཏན་དུ་རི་དེ་ཨོ་པན་ཡིན་ས་ཡོད་ལ་ཟེར། ཨ་ནི་ཁོ་ཚོ་སྐད་ཆ་དྲིས་ཨ་ནི་རག་གི་རེད་ཟེར། རྐང་བཙུགས་ནས་ནི་བ་ཊར་ནཱན་རང་ཟ་ལ་ཡིན་པ་འདི་ཏག་ཏག་རག་ལ་ཡིན་ད་དེ་ཟ་ཁང་འདི་དེ། ཚང་མ་ཤིང་། གང་གང་ཚ་ཤིང་གི་ད། ཉེ་པོ་གཉིས་ཀ་དེ། དེ། ཨ་ནི་སྟོན་དེ་བྱེད་ཆོག་ར། ཨ་ནི་ཅི་ལི་པ་ཊེ་ཊོ། ཨ་ནི་ཅི་ལི་པ་ཊེ་ཊོ་རེད་ལ། ད་ག་རེ་ཉེ་པོ་བོས་ག་ཅི། ཡ་ད་ང་ཡི་བོས། ཨ་མ་རྒྱག་དེ། རྒྱག་དེ་སུ་ཨ་མ་དེ་རྐང་པ་དེ་ཤུགས་ཆེན་པོ་དཔེ་བཙིར་འདུག་ཡ། ད་བོས་དཔེ་ས། དེ་ན་བླུགས་དེ་ན་བླུགས་ཚོགས་དེ། དེ་ཚོགས་ཆུང་ཁྱོད་རང་ཚུར་ཕྱོགས་ཕྱོགས་ནས་ཟ། ཨའོ་ཟ། ད་ངས་ཞེ་དྲག་དགའ་སྣང་བྱེད་ཀྱི་མི་འདུག་ཨ་མ་ལས་ན་མ་ཤེས། ང་ད་འདི་ཟ་བ་དང་པོ་ཡིན་པ། ཆོག་ཆེན། ཞིམ་པོ་ཡིན་པ། སོ་སོ། इसको सब ཞིམ་པོ་ཟོས་ཤག་ད་རིང་ན་ཡ་འདྲ་ཁེ་པོ་བྱུང་མ་སོང་། ནམ་ཟ། ཟ་ད་ག་འདྲ་ཟ་དེ་ད་པ་ཅུ་ལག་པ་མ་ཅང་ཧ་ཅང་། ཙེབ་ཏོ་རུ་ཏོ། སོག་མཉམ་གྱི་མཉམ་གྱི་ཆིག་ལ་ཟ། ཟ། ཚུ་ཆུ་ཆོ་ནི་ཟ་ན། ད་ང་ཚོ་ཞིག་དེ་ཁ་ལག་སླེབས་སོང་། འདི་མ་ཊན་རེད། མ་ཊན། ག་རེ་ཟ། མ་ས་ལ་མ་ཊན། ཁ་ལག་འདི་ག་རེ། མ་ཊན་ཀ་བབ། མ་ཊན་མ་ས་ལ་རེད། རྒྱ་གར་ཁ་ལག་ད་རྒྱ་གར་རང་ཙར་ཞིམ་པོ་ད་ཡིན་འདི་འདི་ད་ད། མ་ད། ད་དེ། རྩིབ་ཤ་རེད་དེ་རྩིབ་ཤ། དེ་ཞིམ་པོ་རེད། ཨོ་ཧོ་ད་ཞིམ་པོ་རེད་ད་ཅག་ཅིག་འདི་བ་ཊར་ནཱན། Butter naan, where is naan? འདི་འདི། Butter chicken. Butter chicken. འདི་ས་ལད་ང་ས་ལད་ད་ག་ཁྲ། ས་ལད་འདི་རེད། ཀིའུ་ཀམ་བར་འདི་རེད། ཀིའུ་ཀམ་བར་བླུགས་དེ། ཀིའུ་ཀམ་བར་བླུགས་ཨ་ལེ་འདི་ཡིན། ཨ་ལེ་འདི་ཡ་མེད་ན་འདི་ད་མཉམ་དུ་སྤྲད་ཡིན་གྱི་རེད། མ་རེད། ཀིའུ་ཀམ་བར་ག་ཅིག་ཁོ་རང་ལོགས་ལི། མ་རེད། ཡ་ད་བླུགས་བླུགས་ད་ས་ཆ་བཟོ་ས། ཉི་འབུམ་ལགས། ཉི་འབུམ་ལགས། ཉི་འབུམ་ལགས་ཨེམ་གི་ཁོས་འདི་འདི། ཚུར་ད་ལི་ཚུར་བཞག་ཇུས་ལེན་རྒྱུ་བོད་འདུག་ཇུས། ང་ལ་ཀོག་ཅིག་ཉི་འབུམ་གི་ལེག་པིས་ཁོ་རང་ལ་ཆོག་ཅིག་ངའི་ལེག་པིས་ཟ་མ་ཁྱོད་ཆོས་ཤེས། ཡ་ངས་མ་ཊན་མ་ཊན་མ་ཊན། Where's my naan, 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 naan? འདི་ལྟར་སོ་དེ་མ་ནོར་རོགས་བྱེད་མ་ཤེས། སོ་དེ་མ་ནོར་རོགས་བྱེད་མ་ཤེས་ན། ང་དེ་ཉིན་ལོ་མང་པོ་ལ་བ་ཊར་ནཱན་ཤི་མ་ཤེས་ས་ར། Long time. ཡ་ད་ཟ་བ་ར་ང་ཡི་གྲོགས་ལྟོ་དེ་ཤི། ཨ་མ་མོ་ཨ་མ་དེ་ཆུ་དང་ང་ནི། རུ་གོ་དེ་ངའི་ལས་བཞག་དང་པོ་ཆེ་ལ་ལན་ཅིག་ལ་ར་ཨ་མ་དེ་ལུགས་སྲོལ་དེ་ཤོང་མ་རེད། ཨོའི། ཆོག་ཚ་ལ་ལག་མ་རྐྱང་ཡིན་ཞིག་འདི་རེད་ཧྥུ་ཧྥུ་མཉམ་ཟ་ཡ་དེ། ལྐོག་ཏོ་ཡིན་པ་ཆོག་ཅིང་། དེ་ལྐོག་ག་རེད་ཆོག་ཚ་ལ། Original taste ལ་ཟེར། ད་ཡི་དེ་ཁྱོད་མི་དེ་གི་བེ་ནི་ཤ་ཤ་བ། མ་ས་ལེ་ནི། གཅིག་ཏུ། མ་ས་ལ་བར་ཤི་མ་ཤི་རྒྱམ་ཤི། རང་རང་མ་ས་ལེ་ནི་འདི་རེད། བ་ཊར་ནཱན་ཆུ་ལོག་གོ་ཏུ་ད་དེ་དེ་ད། བ་ཊར་ནཱན་ཞིམ་པོ་འདུག་བ་ཊར་ཅི་ཀིན་དང་ངག་དབང་ག་ལ་དེ་ཞིམ་ཤོས་འདུག་ལྡི་ལི་ངག་དབང་ག་ཇི་ལྟར་ཡོད་ཡོད་ཞིམ་པོ་འདུག་ཟ་མོ། ག་དུས་ནས་འགྲང་འགྲང་པ་རེད་མ་ནི་འདུག་ཇུ་མ་དགུན་ཁ་འགྲོ་རན་ཟ་ཡ་ར། ས་ལ་ཙོང་ལ་ཞིག་ཙོང་། ཚོ་དེ། ཨ་ཅར་འདུག་ད། ཀོ་ཀོ་ཀ་ག་ཡོད། ཇོ་ཀར་དུ་ཇོ་ཀར། སུ་རེད་ཇོ་ཀར་ལ་ན། གང་ཟེར། ད་ཨའིས་ཀྲིམ་ལས་སོ་ད་ཌེ་ཛར་ད་ཁོ་གཉིས་ཨའིས་ཀྲིམ་ཟ། དེ་རིང་ང་ཚོ་གི་ཨ་ནི་ཁ་ལག་གི་ཨ་ནི་གཅིག་ཏོག་དེ་ང་ཚོ་ཞེ་དྲག་ཟ་ཐུབ་མ་སོང་ར། ད་གི་དེ་ག་རེ་ཟ་ད་གི་ང་གློ་ཏིས་ཤིག་རྒྱག་གི་འདུག་ར། གློ་སྐམ་པོ་འདི་དང་རྗེས་ལ་སྨན་ཉོས། ཨ་ནི་དེ་རིང་ང་ཚོ་ཁ་ལག་ཞིམ་པོ་དཔེ་བྱུང་སོང་། དེ་རིང་ཁ་ལག་གི་སྦྱིན་བདག་དེ་ཨ་ནི་ཉི་འབུམ་ཁོ་རང་རེད། ཨ་ནི་ཉི་འབུམ། རྫུན་མ་ལབ་ལ། ད་ཅི་ལ་ཟེར་ད་ལབ་ཡོད་ན། ཨ་ལ་ར་ནི་ཁོ་ག་ཅི། ད་འཛིང་དེ་དེ་ཁོ་ཡི་འཛིང་དེ་དེ་ཁྱེད་རང་སའིཌ་ལ་ཁུག་ད་སྤུན་ཀྱག་ད་ཁྱེད་རང་ཚོ་ཡིན་དེ་ཡི་གུར་ད་ར། ནང་ལ་སྤུན་ཀྱག་གཉིས་ཡོད་མཁན་དེ་ཚོ་ཐག་རིང་པོ་འགྲོ་ན་སྤུན་ཀྱག་ཕར་ཚུར་ཕོན་བཏང་རེས་འགྲོ་ཚེ་འགྲམ་ལ་ཡོད་ན་འཁྲུག་པ་རུ་རྒྱབ་དེ་ཨེ་འདྲ་རྒྱག་གི་ཡོད་ན་ཁོ་བྱས་ན་ཀ་མེན་ནང་བྲིས་རོགས་བྱ་ལོ། ངའི་སྤུན་གཉིས་དེ་འདྲ་དེ་དེ་འཁྲུག་པ་རྒྱག་རྒྱག་པ་དེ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 ་འཁྲུག་པ་རྒྱག་རྒྱག་དེ་ཁོ་ཡིན་དྲི། ཨ་ནི་ཉི་འབུམ་ག་ལ་ཟེར་ན་ཨ་ནི་ཨ་མ་གི་སབ་སི་ཀ་རའི་བར་དང་ཨ་མ་གི་གྲོགས་མོ་དང་ཨ་ནི་འདི་ཚོ་གི་ཨ་ནི་ག་རེ་ཟ་ཊི་ཤར་ཉོས་སོང་ཟེར་ར། ཨ་ནི་དེ་རིང་ཇི་ལྟར་ཁོ་ཡིན་ལ་བྱས་པ་རེད། ཇི་ལྟར་བྱས་པ་རེད། ཇི་ལྟར་བྱས་མེད་ལབ་འདུག་ཇི་ལྟར་བྱས་མེད་ལ། དེ་ལྟར་ཉི་འབུམ་བེང་ཨེ་ཀའུན་ནང་ལ་ད་འདི་བ་ཞིག་མེད་ལ་ཟེར། ཇི་ལྟར་བྱས་མེད་ལ། སྒོར་མོ་20་སྒོར་མོ་ཞིག་མེད་ལ་ཟེར། ཨ་ཡོ། ད་རྒྱུན་རིང་པོ་རྗེས་ལ་ཨིན་ཊར་ནང་ཟ་ཡ་རེད་ད། གཞན་པ་དེ་ལ་ཨིན་ཊར་ནང་འགྲིག་མི་འདུག་ཨ་ག་དུས་ནས། ནག་པོ་རུ་འདུག་ག་ལ། ཨ་མ་ང་ར་ང་ར། ཁོ་ད་འབྲུག་སྐད་དང་རླུང་བུ་འདི་འདྲ་ཞིག་ན་ཚོ་གི་མཚན་མཚན་ང་ལོམ། ང་ཉག་རེད། ཁྱོད་གཉིད་ཤོག་ཟེར། ཨ་མ་ང་ར་འདི་ད། ད་སྐོར་ཚོས་འདི་ད་དེ་ལས་ང་ར། མངར་མོ་ང་མངར་མོ་མངར་མོ་འདྲ་ཞེ་དྲག་དགོས་དགོས་མེད་ཡ། དེ་ས་མངར་མོ། ནག་པོ་རུ། དེ་གཉིས་མ་ཞིག་ང་མེད་ཁོ་རང་བུ་གཉིས་རེ་རེ་ང་ཡིན་པ། ད་ཁ་ལག་ཟ་ཚར་ཡིན་ར། ད་ཁ་ལག་ལྷག་སོང་ར་ནང་ལ་འཁྱེར་འགྲོ་ཡིན་ར་པེག་ཕྱིན། ཨ་ནི་གལ་ཏེ་ཁྱེད་རང་ཚོ་ཡང་དེ་ལ་ཆང་ས་དང་པར་ཊི་དང་མི་མང་པོ་དེ་འདྲ་ཡོང་གི་ཡོད་ན་ཨ་ནི་ཁོ་ཚོ་དེ་ལ་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ར། བུ་གའི་འདྲེ་འདྲེ་ཞེ་ར་སིས་ཊམ་དེ་ཚོ། ཡ་འདི་ངས་ཁོ་ཚོ་གི་འདི་སྟོན་དགོས་ར། ཁྱེད་རང་ཚོ་གལ་སྲིད་དེ་ཡོང་འདོད་ཡོད་ན་ཁ་ལག་ཨོ་ཌར་འདྲ་སྤྲད་བྱས་ཡོད་ན་ཁོ་ཚོ་གི་ཁ་པང་འདྲ་དེ་འདུག་སེ་བྱེད་ནི་ཡོད་ར། ཡག་པོ་དཔེ་འདུག་ལབ་ཡོད་ར། བསྡད་ས་དེ་ཚོ་མི་འདི་ལྟ་མི་མང་པོ་བསྡད་ས་རེད་ཤག་ར། འདི་དཔེ་ཅིག་ལོགས་ཀ་འགྲོ་ཞིག་འདུག་ཝའིབ་ཅིག་ཡོད་ར། ཅིག་ལོགས་ཀ་འགྲོ་ཞིག་འདུག་ཡག་པོ་དཔེ་འདུག་ཨེ་འདྲ་ཞིག་འདུག་ཁ་ལག་ཁོང་ཚོས་ཁོང་ཚོས་ད། སྐྱིད་པོ་འདུག་ད་དེ་འདུག་ཨེ་ད་དཔེ་གཙང་མ་བྱས་དཔེ་སྐྱིད་པོ་ཞིག་དེ། ཨ་དེ། ད་ཆང་ས་འདྲ་བོ་དང་པར་ཊི་འདྲ་བོ་དང་ཅིག་མི་མང་པོ་ཡོད་ན་ད་ནི་ད་དཔེ་ཡག་པོ་འདུག་ལིཕ་ཊི་དེ། རུབ་ཊོབ་དེ་དང་རུབ་ཊོབ་རེས་ཊོ་རེན་ཊི་ཤ་དེ་སྒང་ལ། དེ་རུབ་ཊོབ་རེས་ཊོ་རེན་ཊི་ས་དེ་ནས་ཡར་འགྲོ་ཡ་འདུག་དེ། འདི་ནས་ཕར་འགྲོ་འདུག་ང་ཤིང་སྡོང་འདི་དཔེ་སྙིང་རྗེ་མོ་མཐོང་གི་འདུག་ལེ་དེ། དེ་ཤིང་སྡོང་འདི། ཨེ་སྙིང་རྗེ་མོ་འདུག་ད། ཆུ་བོ་ཆ་ན་དཔེ་ཡིན་མདོག་ད་འདི། འདི་རེད་ཤག་སེམས་པ་མ་སྐྱོ་ཨང་རྗེས་ལེགས་ལོ། སེམས་པ་སྐྱོ་མ་ད། འོ་ས་ཨང་རྗེས་ལོ། ཁོ་ལེན་པ་ཡིན། འགྲོ་ཡིན་ད་ཁོ་ང་མ་འགྲོ་ད་ལེགས་འདི། ཁོ་མ་འགྲོ་ད་ལེགས་འདི། ཀུ་ཤུ། ཀུ་ཤུ་ཟ་ཡིན་ནི་འདི། ཀུ་ཤུ་འདི། ལན་ཅི། ཨོ་གོ་པྲོ་ལིས་འདི་ད། གོ་པྲོ་ཁྱི་དེ་ཆོག་ཅིག་གོ་པྲོ། ཆོག་ཅིག་གོ་པྲོ། དེ་གོ་པྲོ། ཨོ་ཡེ་ཟི། དེ་དེ་གར་ཤོར་དེ། ཆོག་ཅིག་གོ་མོ་གི་འདི་ནི། མོ་གི་འདི་ས་ཆ་ཆེན་པོ་ད་ཏིས་བཏང་ཆོག་འདི་ལ་ཁོ་ལ་ན་མེད་མེད་ལ། ད་ཁོ་ཡིན་འདྲ་ཕྲུ་གུ་ཡིན་ལ་ས་ཡིན་འདྲ་ཆུ་ཁོ་ཚོ། ཕྲུ་གུ་རྒྱག་འདི་ནི་ཇུ་ཏྲ་བི་ཤ་ཉི་པོ་ཧང་གོ་ཇུ་ཏྲ་བི་ཤ། མ་ཅི་ད། འགྲོ། ང་ར་ཐོབ་སྟ། ད་དེ་ཉེ་ལ་ས་དེ་ལ་ཨེ་འདྲ་ཡོང་གི་ད་མི། ད་འོ་དེ་ཀ་ཆེ་ཉོ་ཚ་ཡིན། ཅོན་ཏ་ར་མར་ཀེཊ་ལ། ཨ་ཞོར་དེ་མོ་ལ་ཡི་སྒོ་ཡོད་ས་ཡང་མོ་ལ་ཡི་འཇོ་ཧབ་ཅིག་ཙམ་ཞིག་བུ་མོ་ལགས། ཁྱེད་རང་མིང་ལ་ག་ཡིན། འདི་ཤོ་འདི་ཤོ། ཁྱེད་རང་མིང་འདི་ཉེ་ཁི། ལག་པའི་ཀ་ལ་བྲིས་ཆོག་ཤོ་མགྱོགས་ཤོ། མགྱོགས་ཤོ་ཚི་ཤོ་མགྱོགས་ཤོ་མགྱོགས་ཤོ། དེ། མགྱོགས་ཤོ་ཧི་རོ་ཨིན་ལས་ད་ངའི་ཧི་རོ་ཨིན། མགྱོགས་ཤོ་དེ་དེ། མགྱོགས་ཤོ། ཤེས་རབ། མོ་མོ་སྙན་པ་འདུག་ད། ཤེས་རབ། རྒྱུགས་ཤ་ལས་མེད་ལྡབ་ཀྱི་རེད། དེ་མོ་མོ་མཐོང་གི་ད། ངའི་ཧི་རོ་ཨིན་ཁྲོས་ཏེ། འཁྲབ་གི་མི་འདུག་ཨ་ནི་ཆེ་འཁྲབ།